འོ་རྣམ་པ་ཚོ། ངས་འདི་ནས་མན་ངག་ཟིག་ཨེ་ཞོར་ཡེད་ཀྱི་ཡིན། འདི་རྒྱ་གར་ནས་མར་ར་བོད་སྐད་ཀྱི་ལམ་ནས་བསྐུར་ནས་མན་ངག་ཟིག་རེད། དེ་ཡིན་དང་ན་ད་སྣོད་ཅིག་གི་ནང་ན་གཤེར་ཁུ་དཀར་བོ་ཟིག་ཡོད་ནོ་འདི། ད་རྒྱ་སྐད་ཀྱི་བཤད་ན་苦瓜ཟེར་གོ་ནོ་དེ། ཧྲ་བི་ལས་རྩབ་དང་རྐང་བ་གི་ཅག་ཅག་ཡིན་ན་ད་སང་ནས་འདི་མོ་ལྦུ་བ་དཀར་བོ་ཅན་གི་གཤེར་ཁུ་ཟིག་འབུད་གི། ད་གཤེར་ཁུ་འདིའི་ནང་ང་གཟའ་འཁོར་གཅིག་གི་ནང་ང་ད་ཐེངས་གཅིག་རེ་ཡེ་ལས་སྐར་མ་10ནས་15ཡེ་ལས་རྐང་བ་ནང་ང་སིབ་ཡེ་དེ་གི་བསྡད་ན། ད་འདི་རྒྱ་སྐད་ཀྱི་བཤད་ན་糖尿病ཟེར་གོ་ནོ། བོད་སྐད་ཀྱི་གཅིན་སྙི་ཟ་ཁུ་གི་ནད་དེ་རྩ་བ་ནས་དྲག་ག་ཟེར་དེ་ལས་དེ་གི་གོ་གི་འདི། ད་གཟའ་འཁོར་གཅིག་གི་ནང་ཐེངས་གཅིག་རེ་ཡེ་ཐུབ་ན་ཆོག་གི། འདི་འགྲོ་སྒོ་ར་དེ་ར་མེད་གི། དེ་ཁོ་གི་འདི་རང་རང་གི་ཡུལ་ཕྱོགས་ན་འདྲ་དེ་ན་ནད་པ་ད་糖尿病གི་ནད་པ་རྒྱ་སྐད་ཀྱི་བཤད་ན་ནད་པ་དེ་ཅན་གོ་ཡོད་ན་ཡི་གེ་བསྒྱུར་སྐུར་ཡེ་ལས་ད་གོ་ཆོད་ན་མི་ཆོད་ན་དེ་གི་མར་མན་ངག་ཡེ་ལས་བསྐུར་ཡོད་གི། དེ་གི་ན་འདི་ཅིག་ཚོད་ལྟ་ཡེ་བཏང་ནོ་ཁེ་རེ་འགྲོ་སོང་ར་དེ་རྒྱུ་མཚན་མེད་གི། དེ་ཁོ་གི་རང་འདི་ཡིན་གྱི་ན་བོད་སྐད་ནས་ཨ་མདོ་སྐད་ལ་ངས་འདི་བཟོ་ནི་ཡིན། དེ་ཁོ་གི་ཚང་མས་བསྒྱུར་སྐུར་བྲིས་ཡེ་རྒྱུ་བཀའ་དྲིན་ཆེ། ད་ནད་པ་དེ་ཅན་གོ་ཅིག་ཧན་རེའི་ཐོག་ནས་བཀྲ་ཤིས་སྨོན་འདུན་ཞུ།